ཁམས་སྡེ་དགེ་དབོན་སྟོད་ཁུལ་དུ་རྒྱ་ནག་གཞུང་གིས་ཆུ་རགས་གསར་རྒྱག་གི་ལས་གཞིའི་རྐྱེན་པས། ཨ་ནི་ད་ཁམས་སྡེ་དགེ་དབོན་སྟོད་ཁུལ་དུ་མི་མང་ཚོའི་ངོས་ནས་ད་བློ་འཚབ་བྱེད་ཡུལ་གྱི་གནས་སྟངས་ཅིག་ཏུ་གྱུར་ཡོད་རེད། དེ་སྔོན་ཕྱི་ཟླ་2་པའི་ཚེས་14་ལ་མི་མང་ཚོའི་ངོས་ནས་ད་ཅིག་ཡར་ཞུ་གཏུག་བྱས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བའི་གནས་ཚུལ་ལ་གཞི་བཞག་པ་ཡིན་ན། ཚེས་23་ཉིན་དེ་ད་བོད་མི་ཁྱོན་1000་ལྷག་ཙམ་ཅིག་ཏུ་འཛིན་བཟུང་བྱས་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོ་ད་གོང་གི་གནད་དོན་དེ་དང་འབྲེལ་བའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་ལྷན་དུ། ད་སྤྱི་བཏང་ནས་རྒྱ་ནག་གཞུང་གིས་བོད་ནང་ཆུ་རགས་གསར་རྒྱག་གི་ལས་གཞི་རེད། ད་ག་ནང་བཞིན་གྱི་ཡང་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་བཏང་ཕྱོགས་རེད། དེ་ཚོའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། བདེ་ཆེན་དཔལ་མོ་ལགས། དེ་རིང་ཐོག་མར་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཡེ་ཤེས་ལགས། ད་ལྟ་ངས་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་རེད། ད་ལྟ་ཁམས་སྡེ་དགེ་ད་དབོན་སྟོད་ཁུལ་དུ་ད་དེ་སྔོན་ཕྱི་ཟླ་2་པའི་ཚེས་14་ཉིན་དེ་ལ་ད་གཙོ་བོ་ས་གནས་མི་མང་གི་ངོས་ནས་ད་ཅིག་ཡ་ད་ཞི་བའི་ཐོག་ནས་ད་ཅིག་ཡ་འབོད་སྐུལ་བྱས་རྗེས། ད་ལྟ་ད་ཁམས་སྡེ་དགེ་དབོན་སྟོད་ཁུལ་དེ་ལ་ཆུ་རགས་མ་རྒྱག་རོགས་ཞེས་ས་དེ་འདྲ་ཅིག་ཁོ་རང་ཚོས་ཞུ་འབུལ་ད་ཅིག་ཡ་དུ་གནང་ཡོད་རེད། ཡིན་པས་ན་དེ་ལ་ཅིག་གསན་འཇོག་མ་གནང་བ་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་མུ་མཐུད་ནས་དེ་ངོ་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་བྱས། ཨ་ནི་ཕྱི་ཚེས་23་ཉིན་དེ་ལ་ཨ་ནི་ད་བོད་མི་1000་ལྷག་ཙམ་ཅིག་ཏུ་འཛིན་བཟུང་བྱས་ཡོད་རེད། ཁོ་རང་ཚོས་དེ་ལ་ཆུ་རགས་ཤིག་རྒྱག་གི་ཡོད་རེད། འབྲི་ཆུ་སྒང་ལ་རེད་བ། ད་འབྲི་ཆུ་སྒང་ལ་ཆུ་རགས་བརྒྱབ་པ་དེ་གི་ཐོག་ནས་ད་ཁམས་སྡེ་དགེ་དབོན་སྟོད་ཁུལ་གྱི་ས་གནས་མི་མང་ཚོ་ལ་དམིགས་བསལ་གྱོང་གུད་ག་རེ་བྱུང་གི་ཡོད་ན། ལགས་འོང་། ད་ད་ལྟ་ཆུ་རགས་དེ་གི་རྒྱབ་ལྗོངས་ཅིག་ཞུ་བ་རེད་ཅེ་ན། ཆུ་རགས་དེ་ད་ད་ལྟ་རྒྱ་ནག་གི་ལས་གཞི་ནང་ལོགས་ལ་ནི་ལོ་ལྔའི་འཆར་གཞི་ཐེངས་13་དེ་ནང་ལོགས་ལ་ནི་ཚུད་འདུག་དེ་ལས་གཞི་དེ་ད་ཁོ་རང་ཚོ་2011་ལོ་ལ་ཁོ་རང་ཚོ་གི་ད་NDRC་ཡོད་ར། National Development and Reform Commission། འདི་གཞུང་དང་འདི་ཚོགས་པ་དེ་དང་ཨ་ནི་འདི་གི་ས་གནས་ད་ཁམས་རེད། ད་ལྟ་ཆིང་ཁའི་ལ་ནི་ད་རྒྱ་སྐད་དང་ཞུ་བ་རེད། ཆིང་ཁའི་བྱས། སི་ཁྲོན་བྱས། ཨ་ནི་བོད་རང་སྐྱོང་ལྗོངས་བྱས། ཨ་ནི་འདི་གཤམ་ལ་ཡོད་པའི་ཨ་ནི་ཧེ་ནན་ལ་ཅིག་འོ་འདི་གི་ས་ཁུལ་དེ་ནི་ཨ་ནི་ཁྱོན་བསྡོམས་ཨ་ནི་ས་ཁུལ་ལྔ་གི་ཨ་ནི་སྐུ་ཚབ་དང་གཞུང་ཚབ་འདི་ཚོ་མཉམ་དུ་ལ་ཨ་ནི་ཁོང་ཚོ་མཉམ་རུབ་བྱས་བྱས། ཨ་ནི་འདི་ཆུ་རགས་རྒྱག་གི་ལས་གཞི་འདི་ནང་ལོགས་ལ་ཁོང་ཚོ་གཏན་འབེབས་བྱས་ཤག་ལས་གཞི་འདི། ཨ་ནི་ལས་གཞི་འདི་ནང་ལོགས་ལ་ཁོང་ཚོ་ཆུ་རགས་ད་འབྲི་ཆུ་ལྟ་བུ་ཡིན་ན་ཨ་ནི་ཆུ་རགས་ཨ་ནི་སྟོད་བར་སྨད་ལ་ཨ་ནི་ཁོང་ཚོ་ཆུ་ས་ཁུལ་གསུམ་ལ་དབྱེ་བཞག་འདུག་ཨ་ནི་འབྲི་ཆུ་སྟོད་དེ་ནི་ང་ཚོ་ད་ལྟ་ད་བོད་ཀྱི་ས་ཁུལ་ནང་ལ་རྒྱུག་གི་ཡོད་དུས་སྐབས་སུ་ལ་འབྲི་ཆུ་སྟོད་ནང་ལོགས་ལ་ཆུ་རགས་13་ཞིག་རྒྱག་གི་འཆར་གཞི་ཞིག་འདུག་ཨ་ནི་ཆུ་རགས་13་ནང་ལོགས་ལ་ད་ད་ལྟ་དེ་ཁམས་མདོ་དེ་ནི་ཆུ་རགས་གཅིག་དེ་ནང་ལ་ཆགས་འགྲོ་གི་འདུག་བ། དེ་ཆུ་རགས་ད་13་ནང་ལོགས་ལ་ཆུ་རགས་གཞན་པ་དེ་ཚོ་ག་ལབ་དགོས་རེད། ཆུ་གློག་བཟོས་ཆུ་གློག་འདི་འདྲས་མ་གཏོགས་ཨ་ནི་ག་ལབ་དགོས་རེད། ཁོང་ཚོ་ཆུ་ཉར་ཚགས་བྱས་དེ་ཡོད་ས་མ་རེད། ད་ཁམས་མདོ་དེ་ཨ་ནི་སྐམ་མདོ་དེ་ཨ་ནི་ཆུ་མཛོད་འདྲ་བྱས། ཆུ་མཛོད་ཆུང་པོ་ཅིག་བྱས། ཨ་ནི་འདི་གིས་ཨ་ནི་ཁོང་ཚོ་གི་ཆུ་དེ་མེ་ནེཇ་བྱེད་ཀྱི་ཅིག་བྱས། ཨ་ནི་གློག་བཟོ་གི་བཟོ་གི་ཨ་ནི་མར་ལུས་ཀྱི་ལུས་ཀྱི་བྱས་ཀྱི་དེ་འདྲས་ཀྱི་འཆར་གཞི་ནང་འཁོད་འདུག་ད་ཆུ་རགས་དེ་གི་ད་མཐོ་ཚད་ཅིག་ཡོད་ར། ཆེ་ཚད་ཅིག་ཡོད་ར། འོ་འདི་ཨ་ནི་ག་རེ་མི་ཊར་229་ཙམ་འདྲ་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་ཆུ་རགས་ད་ནམ་རྒྱུན་དུ་བརྩི་བ་འདྲ་བྱས་ན་ཆུ་རགས་150་ལས་ལྷག་མི་ཊར་150་ལས་ལྷག་ཡོད་ན་ཆུ་རགས་ཆེ་བ་ནང་ཚུད་འགྲོ་གི་རེད། འདི་ཡིན་དུས་ཨ་ནི་ཆུ་རགས་དེ་ད་ཅིག་གློག་བཏང་ཡ་དེ་1.1་million kilowatt ལ་ནི་ཁོང་ཚོ་ཤུགས་ཚད་ཆེ་བ་གྲངས་རེད། དེ་ཚུད་འགྲོ་གི་རེད་བ། ད་དེ་འདྲའི་ཆུ་རགས་ཆེན་པོ་ཞིག་རྒྱག་དུས་སྐབས་སུ་ལ་ས་ཁུལ་དེ་ལ་ཆུ་རགས་རྒྱག་དུས་སྐབས་སུ་ལ་ད་མི་མང་མང་པོ་ཅིག་ད་ཆུ་དེ་ཆུ་རགས་དེ་འདྲའི་ས་ཁུལ་དེ་ཁོ་རང་ཆགས་སྟངས་དེ་ཁོ་རང་ཝེ་ལི་འདྲ་ཅིག་ཆགས་བསྡད་འདུག་རོང་འདྲ་ཅིག་ཆགས་བསྡད་དུས་སྐབས་སུ་ལ་ཆུ་རགས་དེ་འདྲ་ཅིག་རྒྱག་དུས་སྐབས་སུ་ས་ཁུལ་དེ་ཆུ་གི་གཡས་གཡོན་ལ་གནས་པའི་ས་ཆ་མང་པོ་ཅིག་ཆུ་བ་ཐིམ་འགྲོ་གི་ཡོད་དུས་སྐབས་སུ་ལ་ད་ད་ལྟ་ང་ཚོ་ག་རེ་དབོན་པོ་སྟོད་ཀྱི་ཤང་དེའི་ནང་ལོགས་ལ་ནི་གྲོང་སྡེ་གཉིས་འདྲ་ལྟ་བུ་བྱས། ཨ་ནི་འདི་མཉམ་དུ་ལ་ནི་དགོན་པ་ཁག་དྲུག་ཙམ་ཅིག་གནས་སྤོས་བྱེད་ཀྱི་འདུག་བ། ཨ་ནི་དེ་འདྲའི་གནས་སྤོས་བྱེད་དུས་སྐབས་སུ་ལ་ད་འདི་ས་ཁུལ་གྱི་མི་མང་ཚང་མ་ད་དེ་འདྲའི་ག་ལབ་རེད། གནས་སྤོས་བྱེད་པ་འདྲ་ཞིག་ན་ཨ་ནི་མི་མང་གི་འཚོ་བ་ལ་ད་གནོད་སྐྱོན་ཤུགས་ཆེན་པོ་ཡོང་གི་རེད་བ། ཨ་ནི་འདི་མ་ཟད་ཁོར་ཡུག་ལ་གནོད་སྐྱོན་ཤུགས་ཆེན་པོ་ཅིག་འགྲོ་གི་འདུག་ད་མི་མང་ལྟ་བུ་ཡིན་ན་མི་མང་ཚོ་གི་འཚོ་བ་འདྲ་ཞིག་ན་མི་མང་ཚོ་ནམ་རྒྱུན་དུ་ད་ཁོང་ཚོ་གི་མི་རབས་ནས་མི་རབས་འདི་ས་ཁུལ་དེ་གནས་བསྡད་དུས་སྐབས་སུ་ལ་དེ་འདྲའི་ཧོབ་སྟེ་མེད་པ་ལ་ཨ་ནི་ཁོང་ཚོ་གི་ད་ཁོ་རང་ཚོ་ལ་རྒྱ་ནག་གཞུང་གིས་དེ་འདྲའི་མི་མང་ཚོ་ལ་སྐད་ཆ་མ་དྲིས་ནས་ནི་ཁོང་ཚོ་ཧོབ་སྟེ་མེད་པ་ལ་ནི་འདི་འདྲའི་ས་གནས་གནས་སྤོས་བྱེད་དུས་སྐབས་སུ་ལ་ཁོང་ཚོ་གི་མི་མང་ཚོ་ལ་ད་བསམ་བློ་བཏང་ཡ་རེད། འཆར་གཞི་སྒྲིག་ཡ་རེད། ཁོ་རང་ཚོ་གི་ད་ག་འདྲས་གནས་སྤོས་བྱེད་ན་ཡི་ས་ཁུལ་ག་པར་བྱེད་ཀྱི་ཡོད་མེད་དེ་འདྲའི་གོ་རྟོགས་མེད་དུས་སྐབས་སུ་ལ་སེམས་འཚབ་ཤུགས་ཆེན་པོ་སྐྱེ་གི་འདུག་བ། དམིགས་བསལ་གྱི་ད་དགོན་པ་དེ་ཚོ་ནང་ལོགས་ལ་ནི་ད་རྩ་ཆེན་གྱི་ད་ག་ལབ་དགོས་རེད། དཔེ་ཆ་རེད། ཨ་ནི་དགོན་པ་དེ་ཁོ་རང་ད་དུས་རབས་13་14་སྐབས་ལ་ནི་ད་ཡོད་པའི་ནི་ལྡེབས་རིས་དེ་ནི་མང་པོ་ཅིག་ཨ་ནི་ད་མེད་པ་ཆགས་འགྲོ་ཡའི་ཉེན་ཁ་ཆགས་དུས་སྐབས་སུ་ལ་མི་མང་ཚོ་ལ་འདི་ལ་ག་ལབ་དགོས་རེད། ཚོར་བ་ཤུགས་ཆེན་པོ་ཅིག་བྱུང་གི་འདུག་བ། ཨ་ནི་དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་གཉིས་པ་དེ་ལ་ནི་ཁོར་ཡུག་ལྟ་བུ་ཡིན་ན་ནི་ཁོར་ཡུག་འདི་ས་ཁུལ་དེ་དཔེ་ག་ལབ་རེད། མི་མང་ཚོ་ཡིན་ན་ས་ཁུལ་ནང་ལོགས་ལ་ཞིང་པ་བི་འདུག་འབྲོག་པ་བི་འདུག་དེ་ཡིན་དུས་སྐབས་སུ་ལ་ད་ཁོང་ཚོ་ཚང་མ་འདི་གནས་སྤོས་བྱེད་དུས་སྐབས་སུ་ལ་འདི་གི་གཡས་གཡོན་གྱི་ད་ཁོར་ཡུག་དེ་ཚོ་ཚང་མ་ཅིག་ཆུ་བ་ལ་ནེམ་འགྲོ་དུས་སྐབས་སུ་ལ་ཡང་འདི་གི་དཀའ་ངལ་ཤུགས་ཆེན་པོ་ཅིག་བྱུང་གི་འདུག་དམིགས་བསལ་གྱི་འདི་ནང་ལོགས་ལ་ ཆུ་གི་ད་འདི་ནང་ལོགས་ལ་ཁ་ལོ་ཉ་མ་འདྲ་བ་མང་པོ་ཅིག་ཡོད་འདུག་བ། འདི་ཉ་ད་རིགས་མ་འདྲ་བ་འདི་ས་ཁུལ་རང་ན་གནས་མཁན་ཉ་དེ་འདྲ་མང་པོ་ཅིག་འདུག་འདི་ཚོ་ཚང་མ་མེད་པ་ཆགས་ཡ་གི་ཉེན་ཁ་ཆགས་ཀྱི་འདུག་ཨ་ནི་འདི་མཉམ་དུ་ལ་འདི་གཡས་གཡོན་གྱི་ད་རི་འདི་ཚོ་ནང་སྒང་ལ་ནི་སྨན་རྩྭ་མང་པོ་ཅིག་ད་འགྲོ་གི་ཡོད་ཀྱི་ས་རེད་བ། འདི་ལྟ་བུ་ཨ་ནི་དབྱར་རྩྭ་དགུན་འབུ་དེ་འདྲའི་མང་པོ་ཅིག་འགྲོ་གི་ཡོད་དུས་སྐབས་སུ་ལ་འདི་ཚོ་ཚང་མ་ཆུ་བ་ཐིམ་འགྲོ་དུས་སྐབས་སུ་ལ་ཨ་ནི་འདི་ཚོ་ཚང་མ་མེད་པ་ཆགས་འགྲོ་ཡ་གི་མི་མང་གི་ད་འཚོ་བ་ཡོང་ས་ཡོང་ཁུངས་གཙོ་བོ་ཅིག་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་འདུག་དེ་ཡིན་དུས་སྐབས་སུ་ལ་ད་ཁོར་ཡུག་ལྟ་བ་འདྲ་བྱས་ན་རེད། ད་འདི་གཉིས་ཆ་མི་མང་གི་འཚོ་བ་ལྟ་བ་འདྲ་བྱས་ན་རེད། འདི་ནང་ཚོ་ད་ཀལ་ཅར་ད་འདི་ཚང་མ་འབྲེལ་བ་ཡོད་དུས་སྐབས་སུ་ལ་འདི་ཚོ་ཚང་མ་རྩ་མེད་ཆགས་ཡ་གི་ཉེན་ཁ་ཆགས་འགྲོ་དུས་སྐབས་སུ་དེ་འདྲའི་ངོ་རྒོལ་ཤུགས་ཆེན་པོ་བྱུང་གི་རེད་བསམ་གྱི་འདུག་ལགས། ལགས་སོ། བདེ་ཆེན་དཔལ་མོ་ལགས་གོང་གསལ་པོ་གསུངས་སོང་། ད་ས་གནས་མི་མང་གི་ཅིག་མངོན་འདོད་རེད། ད་ནང་བཞིན་གྱི་ད་ཁོ་རང་ཚོའི་གི་འདོད་པ་གཞིར་བཟུང་དེ་ལ་ད་བརྩི་འཇོག་མ་བྱས་པའི་ཐོག་ནས་ད་ཅིག་བཙན་བཀའ་བཏང་བ་རང་བྱས་རྗེས་ད་གནས་སྤོས་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ད་ཅིག་ཁོ་རང་ཚོས་ཀྱི་བཤད་བཞག་ཡོད་རེད། ད་ཡིན་པས་ནས་སྤྱིར་བཏང་ནས་ཅིག་རྒྱལ་ཁབ་ག་འདྲས་ཅིག་ཡིན་པས་ནས་ཆུ་རགས་གསར་རྒྱག་བྱས་ཡིན་པས་ནས་རེད། འགྲོ་ལམ་དཔེར་ན་ཅིག་ད་ལམ་ཁ་གསར་རྒྱག་བྱས་ཡིན་པས་ནས་དེ་ག་ཚང་མ་ཡར་རྒྱས་ཀྱི་ད་ངོ་བོ་ཅིག་བརྩི་གི་ཡོད་རེད་བ། ད་དེ་ཚོ་ཡང་ལས་གཞི་དེ་ཚོ་མ་སྤེལ་གོང་ལ་ད་ཅིག་ཡང་ས་གནས་ག་བ་ལ་ཡར་རྒྱས་བཏང་དགོས་ཡོད་པས་ནས་འདི་གི་ཡུལ་མི་ཚོ་ལ་ཡང་ཅིག་ཁོ་རང་ཚོ་ཡི་འབྲེལ་བ་བྱས་རྗེས་རེད་བ། ཡང་དཔེར་ན་ཅིག་གུན་གསབ་སྤྲད་ལ་སོགས་པ་དང་དེ་འདྲས་མང་པོ་ཅིག་ཕྱོགས་གཉིས་ཀ་གི་ཅིག་མོས་མཐུན་ཡོད་པའི་ཐོག་ནས་ལག་བསྟར་གནང་གི་འདུག་ཨ། ད་ད་ལྟའི་དཔེར་ན་དེ་འདྲ་པོ་ཆ་མཚོན་པས་ན་མི་མང་གི་མངོན་འདོད་དང་དེ་ཚོ་བརྩི་འཇོག་སྐོར་གནང་གི་མེད་དུས་ཙམ་པ། དེ་ལ་ཡང་ཅིག་རྒྱལ་སྤྱིའི་གི་དཔེར་ན་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། ཡང་རྒྱལ་སྤྱིའི་ཅིག་ཁ་ལོར་ཚོགས་པ་ཁག་རེད། དེ་ཚོའི་ངོས་ནས་གནས་སྟངས་དེ་ཚོའི་ཐོག་ལ་ཡང་ཅིག་གླེང་སློང་མ་བྱས་ཆོག་ར། དེ་རྒྱུ་མཚན་གཙོ་བོ་ག་བ་ཟེར་ཡོད་ན། རྒྱ་ནག་གཞུང་གི་ཡིན་ན་ད་ལྟ་NDRC་རེད། National Development Reform Commission ཁོ་རང་ཚོ་གི་ད་ལྟ་བཀའ་རྒྱ་ནང་ལ་ཅིག་གསལ་བོ་འདྲ་བྱས་ནས་གནས་སྤོས་ག་འདྲས་བྱས་པ་འདྲ་བྱས་ནས་མི་མང་གི་ད་མོས་མཐུན་ཡོད་པ་མ་གཏོགས་ཨ་ནི་མི་མང་གི་80%མོས་མཐུན་ཡོད་ན་ཨ་ནི་ཁོ་ཚོ་གནས་སྤོས་བྱེད་ཆོག་གི་རེད་ལབ་ནས། འདི་འདྲའི་མི་མང་གི་མོས་མཐུན་མེད་ན་ཨ་ནི་ཁོ་ཚོ་གནས་སྤོས་བྱས་ཡོད་མ་རེད་ལབ་ནས་ཁོ་ཚོ་གིས་བཀའ་རྒྱ་བཏང་ཡོད་རེད་2006་ལོ་ལ། ཡིན་ན་ཡང་ད་དངོས་གནས་ཀྱི་ལག་ལེན་བསྟར་གྱི་ཡོད་མེད་རེད་བ། ཨ་ནི་རྒྱལ་སྤྱིའི་གི་ད་ལྟ་UN་གི་Indigenous Rights་སྒང་ལ་ཁོ་ཚོ་Declaration on Indigenous Rights་ནས་ཁོ་ཚོ་གི་འདི་ནང་ལོགས་ལ་རྒྱ་ནག་གཞུང་གིས་མོས་མཐུན་བྱས་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་ལབ་ན། གདོད་མའི་མི་རིགས་དེ་ཁ་ལོ་ད་གདོད་མའི་མི་རིགས་ལབ་ཀྱི་རེད་Indigenous། འོ་འདི་ཚོ་ང་ཚོ་རྒྱ་ནག་ནང་ལ་མེད་ལབ་ནས་ཡོད་རེད་བ། ད་གང་ཡིན་ན་མེད་ན་ཁོ་རང་ཚོ་གིས་ད་ཅིག་གནས་སྤོས་བྱས་ཡིན་ན་ཁོ་རང་ཚོ་གི་མི་མང་གི་ད་free and prior consultation་དེ་བྱས། སྔོན་འགྲོ་ནས་ཨ་ནི་དེ་ཁ་ལོ་གནས་སྤོས་མ་བྱེད་གོང་ནས་ཁོ་རང་ཚོ་གི་མི་མང་ཚོ་ལ་ཨ་ནི་འདི་བྱས་ཀྱི་ཁ་ལོ་རེད། ཀོན་སལ་བྱས་ཀྱི་དེ་འདྲའི་མོས་མཐུན་བྱས་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ལག་ལེན་དངོས་གནས་བསྟར་གྱི་མི་འདུག་བ། ཨ་ནི་འདི་ལྟ་བུ་ཁ་ལོ་ད་རྒྱ་ནག་གི་ས་ཁུལ་ནང་ལོགས་ལ་ཁ་ལོ་གནས་སྤོས་མང་པོ་བྱེད་ཀྱི་ཡོད་རེད། ད་འཛུགས་སྐྲུན་མང་པོ་སྤེལ་འགྲོ་གི་ཡོད་རེད། ལས་གཞི་མང་པོ་སྤེལ་འགྲོ། རྒྱལ་ཁབ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཆགས་འགྲོ་གི་ཡོད་དུས་སྐབས་སུ་ལ་ཁོ་ཚོ་འདི་ནང་ལོགས་ལ་ལས་གཞི་མང་པོ་སྤེལ་འགྲོ་གི་ཡོད་རེད། ད་དམིགས་ནས་དཔེ་ཆ་བཞག་ན་ཆུ་རགས་ལྟ་བུ་བྱས་ན་ད་ལྟ་Three Gorges Dam་ཡིན་ནའི་མི་ས་ཡ་2་ཅིག་གནས་སྤོས་བྱས་རེད། དེ་འདྲའི་ཆུ་རགས་ཆེན་པོ་ཅིག་བརྒྱབ་དུས་སྐབས་སུ་ལ་མི་ས་ཡ་2་གནས་སྤོས་བྱེད་དུས་སྐབས་སུ་ལ། འདི་ལྟ་བུ་རྒྱ་ནག་གཞུང་གིས་འདི་མི་མང་ཚོ་གི་ཡང་འཚོ་བ་དང་འདི་ཚོ་ལ་ཅིག་ལྟ་དགོས་ཡ་ཆགས་དུས་སྐབས་སུ་ལ་དངོས་གནས་ད་ལྟ་གནས་སྟངས་ག་འདྲ་ཆགས་འདུག་ད་ཁོ་ཚོ་2013་ནས་ཅིག་ལ་ཁོ་ཚོ་གིས་ད་ཆུ་རགས་འདི་འགོ་བཙུགས་ཏེ་ཡིན་ན་ཡང་འདི་སྔོན་འདི་ལ་ནི་ཁོ་ཚོ་གིས་གནས་སྤོས་མང་པོ་བྱས་ཡོད་རེད། མི་ས་ཡ་2་གནས་སྤོས་བྱས་ཡོད་ནང་བཞིན་ཁོ་ཚོ་མི་མང་གི་ད་ལྟ་ཅིག་འཚོ་བ་ཅིག་ལྟ་བ་འདྲ་བྱས་ན་མི་མང་ཚོ་འཚོ་བ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་དེ་འདྲ་མང་པོ་དཔེ་གཟིགས་ཀྱི་ཡོད་རེད། འདི་མ་ཟད་ཨ་ནི་ཆུ་རགས་འདི་ལ་དཀའ་ངལ་ཡོད་པ་དང་དེ་འདྲའི་གི་ཡང་ག་རེ་སི་ཊ་ཌི་ཁ་ལོ་ཉམས་ཞིབ་བྱེད་དགོས་དེ་འདྲའི་སྙན་ཐོ་མང་པོ་ཅིག་མཐོང་ཡ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་རྒྱ་ནག་གཞུང་གིས་ད་ཁ་ལོ་ཁོ་ཚོ་ཁ་གཡར་ས་དེ་ད་ལྟ་ཆུ་ཁ་ལོ་green energy་ཡིན་ལབ་ཀྱི་རེད། ཆུ་གཙང་མ་གློག་གཙང་མ་བཟོ་གི་ཡོད་ལབ་ཀྱི་རེད། ད་དུག་རྫས་དང་དེ་ཚོ་བེད་སྤྱོད་མ་བྱས་བྱས་ཨ་ནི་ཁོར་ཡུག་ལ་འབག་བཙོག་མ་འགྲོ་བ་དེ་འདྲའི་གི་ད་གློག་གཙང་མ་ཅིག་ཡིན་ལབ་ནས་ཁ་གཡར་བྱས་ཡིན་ན་ཡང་དེ་ཚོ་གནས་སྤོས་མང་པོ་ཅིག་བྱས་བྱས་འདི་གི་རྒྱལ་སྤྱིའི་ནང་ལོགས་ལ་ད་ཁོ་ཚོ་གི་དཀར་ས་ཅིག་ཡོད་རེད་བ། ཨེ་འདྲས་མེད་སྐྱོ་འགྲོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ཚོ་ག་ཡིན་ལབ་ན་ཁོ་རང་ཚོ་གི་ད་མོས་མཐུན་ཡོད་རེད། ད་ལྟ་དེ་ནང་ལོགས་ལ་ཨེ་འདྲས་coerce་ཁ་ལོ་རེད། བཙན་དབང་བྱས་ནས་ནི་ཁོ་ཚོ་ས་ཆ་འཕྲོག་ག་དང་དེ་འདྲས་ཨེ་འདྲས་བྱེད་ཀྱི་མེད་ལབ་ནས་ཁོ་རང་ཚོ་ད་ཡིན་ན་ཡང་ཁོ་ཚོ་ད་ལྟ་ལྟ་བ་འདྲ་བྱས་ན་རྒྱ་ནག་གཞུང་གིས་གུན་གསབ་སྤྲད་ཀྱི་ཡོད་ལབ་པ་ད་དངོས་གནས་ཀྱི་གུན་གསབ་ད་ལྟ་ཁོ་རང་ཚོ་གི་ད་ལྟ་མི་མང་གི་ད་གུན་གསབ་ད་སྤྲད་པ་ནང་བཞིན་གྱི་ད་དངོས་གནས་ཀྱི་ད་དེ་འདུག་པས་ལབ་ཡ་ཅིག་ཡོད་ར། ད་ལྗིད་ཚད་བཀྱག་པ་འདྲ་བྱས་ན་གྱོང་དང་ཁེ་ཅིག་ཡོད་ར། ད་ཁོ་ཚོ་གི་ཁེ་དེ་གུན་གསབ་སྤྲད་ནས་ཨ་ནི་ཁེ་ཕན་ཡོད་ན་མི་མང་གི་འཚོ་བ་ཡོད་ན་དེ་འདྲའི་སྐད་འབོད་རྒྱག་གི་མ་རེད་བ། ད་དེ་མེད་པ་གསལ་བོ་ཅིག་རེད་འདུག་ད་དངོས་གནས་ཀྱི་ད་གུན་གསབ་སྤྲད་པ་འདྲ་བྱས་ནས་ཁོ་ཚོ་གི་འཚོ་བ་འདི་ཚོ་སྔོན་མ་ནང་བཞིན་ཡག་པོ་ཡོང་གི་ཡོད་མེད། ཨ་ནི་ད་ལྟ་ཁོ་ཚོ་གི་ད་གུན་གསབ་སྤྲད་ཀྱི་ད་ལྟ་ང་ཚོ་གི་རིག་གཞུང་དང་འདི་ཚོ་ཚང་མ་ད་ཆོས་དང་རིག་གཞུང་འདི་ཚོ་ཨ་ནི་ཁོར་ཡུག་དང་འདི་ཚོ་གཏོར་བཤིག་འགྲོ་བ་འདྲ་བྱས་ན་འོ་འདི་གི་གུན་གསབ་འདི་གི་ཁ་གསལ་ཐུབ་ཀྱི་རེད་པས་ལབ་ཡ་ཅིག་ཡོད་ར། འོ་འདི་འདྲ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ལགས། བདེ་ཆེན་དཔལ་མོ་ལགས་ཀྱིས་ད་འདས་པའི་གི་དཔེར་ན་ཅིག་ད་ཅིག་ལོ་10་རེད། 15་རེད། དེ་ཚོའི་ད་ཅིག་མ་ཅིག་བལྟས་པའི་ཕྱི་མིག་ཅིག་བལྟས་པ་ཡིན་ན། ད་རྒྱ་ནག་གཞུང་གིས་དཔེར་ན་བོད་ཀྱི་ད་ཆུ་མང་པོ་ཅིག་གི་སྒང་ལ་དཔེར་ན་ཆུ་རགས་དེ་འདྲའི་འཛུགས་སྐྲུན་གནང་ཡོད་རེད་བ། སྤྱིར་བཏང་ནས་ད་ལྟ་ཆུ་རགས་འཛུགས་སྐྲུན་བྱས་དེ་གཅིག་ནས་ཡང་ མཚམས་རེ་བེད་སྤྱོད་ཡག་པོ་བྱས་པ་ཡིན་ན་ཡང་ཅིག་ཁོར་ཡུག་ལ་ཅིག་ག་ལ་ཕན་ཐོགས་ཡ་བྱས། གཉིས་པ་འདི་མང་ཆེ་བ་ཅིག་གིས་འདི་བེད་སྤྱོད་བྱས་དེ་ད་ཆུ་ཤུགས་གློག་འདོན་ཟེར་བ་ར་ང་ཚོ་གློག་ཅིག་ཚུར་བཏོན་ཡ་དང་དེ་ཚོ་ལ་བེད་སྤྱོད་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ད་ཁོ་རང་ཚོའི་ཆུ་རགས་བརྒྱབ་པ་དེ་ཚོ་གློག་ཅིག་ད་ཅིག་དཔེར་ན་ཆུ་ཤུགས་ཀྱི་གློག་ཅིག་ཡོང་གི་རེད་བ། དེ་གས་དེ་རྒྱ་ནག་སྐམ་ས་ཆེན་མོ་ལ་མར་ཅིག་བེད་སྤྱོད་བྱས་ལ་སོགས་པ། ས་གནས་ཡུལ་མི་ཚོ་ཅིག་ཁ་ལོར་ད་དེ་ལ་ཅིག་ཆུ་རགས་བརྒྱབ་གནས་སྤོས་བྱེད་བཅུག་ལ་སོགས་པ་གྱོང་གུན་མང་པོ་ཅིག་བྱས། ཡིན་ན་འདི་གི་ད་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་འབྱོར་ར་ད་འདི་གློག་ཡོད་ཤུགས་ཆེན་པོ་ཡོང་ཡ་དེ་རེད་བ་ལ། དེ་མར་རྒྱ་ནག་སྐམ་ས་ཆེན་མོ་ལ་བཏང་ཡ་དེ་འདྲ་སོགས་པ་གནས་ཚུལ་ཡོང་གི་འདུག་བ། ད་འདས་པའི་ལོ་10་15་ནང་ལོགས་ལ་ད་ཆུ་རགས་མང་པོ་ཞེ་པོ་ཅིག་འཛུགས་སྐྲུན་གནང་ཡོད་རེད། ཁ་ཡོད་ལག་ཡོད་ཀྱི་དངོས་གནས་ས་གནས་མི་མང་རང་ལ་ཅིག་ཕན་ཐོགས་ག་ཚོད་ཙམ་ཡོང་གི་ཡོད་ན། ལགས་འོང་། ད་འདི་ཁག་པོ་རེད་བསམ་གྱི་འདུག་ས་གནས་མི་མང་ལ་དངོས་གནས་ཕན་ཐོགས་ཡ་ཅིག་ཡོད་ར། ད་ད་ལྟ་ཆུ་རགས་བརྒྱབ་ས་གི་ས་ཁུལ་མང་ཆེ་པོ་ར་ད་ལྟ་མང་ཆེ་དེ་ཨ་ནི་ཁ་ལོར་གྲོང་གསེབ་དང་དེ་འདྲས་ཀྱི་ས་ཁུལ་ཆགས་ས་དེ་ཆགས་བསྡད་དུས་སྐབས་སུ་ལ་དངོས་གནས་གྲོང་ཁྱེར་དེ་འདྲས་གནས་སྤོས་ཕྱིར་ལས་དེ་གོ་མ་མྱོང་འདུག་ང་ཚོ་མང་ཆེ་གོ་ཡ་དེ་གྲོང་ཁྱེར་གྲོང་གསེབ་དེ་འདྲས་ཆུང་ཆུང་དེ་འདྲས་མང་པོ་ཅིག་གནས་སྤོས་བྱེད་ཀྱི་ཡོད་རེད་མ་གཏོགས་ཆེན་པོ་དེ་འདྲས་གནས་སྤོས་བྱེད་ཀྱི་ཡོད་གོ་ཡ་ཡོད་མ་རེད། ཨ་ནི་འདི་གསལ་པོ་རེད། གང་ཡིན་ཞུ་བ་རེད་ཅེ་ན་དེ་འདྲས་ཀྱི་ཁེ་ཕན་ཚང་མ་ཁ་ལོ་ད་ང་ཚོ་ད་ལྟ་འདི་ཆུ་རགས་འདི་ལྟ་བུ་ཡིན་ན་རེད་བ། འདི་གི་ཆ་ཤས་ཆགས་བསྡད་རེད། West to East Electricity Transfer Project ལབ་ནས་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ཡོད་རེད། འོ་ནང་ལོགས་ལ་ཁོང་ཚོ་གི་ནུབ་ནས་ཤར་ལ་ནི་ག་རེ་ཆུ་གློག་ཁ་སྒྱུར་བྱེད་ཀྱི་ཡིན་ལབ་ནས་ད་ནུབ་དེ་ང་ཚོ་ད་ལྟ་ང་ཚོ་ད་བོད་ས་ཁུལ་དུ་ཆགས་བསྡད་འདུག Western part of Tibet ལབ། Western part of China ལབ་ཀྱི་རེད། ད་ང་ཚོ་གི་ད་རྒྱ་ནག་གི་གསུང་ཡ་ཞུ་ཡ་ལ། ཨ་ནི་ང་ཚོ་གི་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཁོང་ཚོ་གི་ཆུ་རགས་བརྒྱབ་བྱས། ད་གློག་དེ་ཚོ་ཚང་མ་ཕར་རྒྱལ་ས་East ཕྱོགས་ལ་ཕར་ཤར་ཕྱོགས་ལ་ཕར་བཏང་གི་ཡོད་ལ། ཁོ་རང་ཚོ་རྒྱལ་ས་ཆེ་བ་དེ་འདྲ་ཡོད་རེད་བ། ད་ཁོང་ཚོ་གི་དེ་ག་ལབ་དགོས་རེད། ང་ཚོ་གི་སྣོད་བཅུད་ཡོད་རེད། ད་ང་ཚོ་གི་resources དེ་ཚོ་ཨ་ནི་ཕར་ཁོང་ཚོ་བེད་སྤྱོད་བྱེད་བྱས། ཁེ་ཕན་དེ་ཚོ་ཚང་མ་རག་མཁན་ཚང་མ་བཟོ་གྲྭ་ཆེ་བ་བྱས། རྒྱལ་ས་ཆེ་བ་དེ་ཚོ་གློག་དེ་ཚོ་རྒྱལ་ས་ལ་འགྲོ་རེད་བ། དངུལ་དེ་ཚོ་ཚང་མ་ཨ་ནི་བཟོ་གྲྭ་ཆེ་བ་དེ་ཚོ་ལ་དང་གཞུང་དེ་ཚོ་ལ་ཁེ་ཕན་རག་ཡ་བྱས། ཨ་ནི་དངོས་གནས་ཀྱི་ད་འདི་གི་གྱོང་གུད་ཅིག་ཡོད་ར་ཕོག་མཁན་དེ་ཨ་ནི་མི་མང་ས་གནས་མི་མང་ད་དངོས་གནས་ཀྱི་ད་སྙིང་རྗེ་ནམ་རྒྱུན་དུ་ཆུ་ལ་བེད་སྤྱོད་བསྟེན་བསྡད་མཁན་ཡོད་ར་དེ་ཚོ་ལ་ཡང་དཀའ་ངལ་ཅིག་འཕྲད་ཡ་ཅིག་ཡོད་ར། ད་ཁོང་ཚོ་ལ་གུན་གསབ་ཅིག་སྤྲད་ཀྱི་ཡོད་ར་ལབ་དགོས་རེད། ཡིན་ན་ཡང་གུན་གསབ་སྤྲད་དགོས་ར། གནས་སྤོས་བྱེད་ས་དེ་ས་ཁུལ་དེ་ལ་ཁོང་ཚོ་གནས་སྤོས་བྱེད་ས་ཁང་པ་དེ་ཚོ་ཡག་པོ་མེད་པ་དང་ཁང་པ་དེ་ཚོ་བརྒྱབ་པ་དེ་བཞིན་ནས་ཁོ་རང་ཚོ་ཁང་པ་དེ་ཚོ་ཚང་མ་ཁ་ལོ་རེད། ལོ་གཉིས་གསུམ་ནང་ལོགས་ལ་ལམ་སང་འཕྲོ་བརླག་འགྲོ་ཡ་དང་དེ་འདྲས་ཀྱི་ཉེན་ཁ་ཅིག་ཡོད་པ་དང་མི་མང་གི་འཚོ་བ་དེ་ཚོ་ཚང་མ་ད་ནམ་རྒྱུན་དུ་ཡིན་ན་ཁོ་རང་ཚོ་ས་ཁུལ་ལ་ཡོད་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་generation to generation ཁོ་རང་ཚོ་གི་ད་མི་རབས་ནས་མི་རབས་དེ་ས་ཆ་དེ་ནང་ལོགས་ལ་ཁོང་ཚོ་གི་འཚོ་བ་སྐྱེལ་བསྡད་ཡོད་ར། ད་དེ་ལྟ་བུ་ཁོ་རང་ཚོ་གི་ད་ལྟ་ས་ཆ་གསར་པ་ཅིག་སླེབས་དུས་སྐབས་སུ་ལ་ད་འཚོ་བ་གསར་པ་ཅིག་འགོ་བཙུགས་དགོས་ཡོད་དུས་སྐབས་སུ་ལ་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཤག་དེ་ཡིན་དུས་སྐབས་སུ་ལ་ད་ང་ཚོ་ནམ་རྒྱུན་དུ་འབྲོག་པ་གནས་སྤོས་ཡིན་ན་རེད། ད་དེ་ཚོ་ཚང་མ་ཅིག་རབ་དང་རིམ་པ་ཅིག་ལྟ་བ་འདྲ་བྱས་ན་དེ་ཚོ་ཚང་མ་མི་མང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་བ། ད་ད་ལྟ་ད་གནས་སྤོས་བྱེད་ཚར་རྗེས་ལ་ཁོ་ཚོ་དཀའ་ངལ་དེ་ཚོ་ཚང་མ་གཅིག་པ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ལགས། ད་ད་ལྟ་ད་ག་ལབ་དགོས་རེད། ང་ཚོ་གནས་སྤོས་བྱེད་ཀྱི་རྒྱུ་ཁག་ཁག་རེད་བ། ཁ་ཤས་འབྲོག་པ་གནས་སྤོས་བྱེད་ཀྱི་ཡོད་རེད། ག་ལབ་ན་དེ་ཁོ་འབྲོག་པ་འདི་ཚོ་གི་འཚོ་བ་ཡར་རྒྱས་གཏང་གི་ཡོད་ལབ་ཀྱི་ཡོད་རེད། ཨ་ནི་རྩྭ་ཐང་འདི་ཚོ་བྱེ་ཐང་འགྱུར་འགྲོ་གི་འདུག་འདི་ཚོ་ཡང་གསོ་ཡས་ལ་འདི་ཚོ་གནས་སྤོས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་ཚོ་ཁག་མང་པོ་ཞིག་ལ་དབྱེ་བྱས་ཨ་ནི་ཁོ་ཚོ་གནས་སྤོས་བྱས་ཏེ་མི་མང་དཀྱུས་མ་འདི་ཚོ་ལ་གནས་སྤོས་བྱས། ཨ་ནི་མི་མང་དཀྱུས་མ་མང་ཆེ་ཁོ་རང་ཚོ་གི་ཨ་ནི་ཐོབ་ཐང་དང་འདི་ཚོ་ཡག་པོ་མཁྱེན་གྱི་མི་འདུག་སྐབས་སུ་ལ་ཁོང་ཚོ་གཞུང་ནང་ལོགས་ལ་ཁོ་རང་ཚོ་ལ་རང་དབང་ཐོབ་ཐང་ག་རེ་ག་རེ་ཡོད་མེད་འདི་ཚོ་རྩོད་ས་འདི་ཚོ་ཡག་པོ་མ་མཁྱེན་འདུག་སྐབས་སུ་ལ་ཁོ་རང་ཚོ་དངོས་གནས་ཀྱི་ད་གཞུང་ལ་ཁ་གཏད་བཅག་ཡ་མེད་འདུག་སྐབས་སུ་ལ་ཨ་ནི་ཁོང་ཚོ་ལ་ད་ལས་སླ་པོ་བྱས་ནས་ཨ་ནི་ཁོང་ཚོ་གནས་སྤོས་བྱས་བྱས་ཨ་ནི་འཛུགས་སྐྲུན་འདི་འདྲས་བྱས་ཀྱི་ཨ་ནི་དེ་འདྲས་ཀྱི་ལས་གཞི་མང་པོ་ཞིག་འགྲོ་གི་འདུག་བ་ལགས། ལགས། སྤྱིར་བཏང་ནས་ད་ལྟ་འབྲི་ཆུ་དེ་འཛམ་བུ་གླིང་ནང་ལོགས་ནས་ད་ཆུ་བོ་རིང་ཤོས་གསུམ་པ་དེ་ཆགས་ཀྱི་འདུག་བ། ཨ་ནི་འབྲི་ཆུ་གཅིག་པོའི་སྒང་ལ་ད་ལྟ་ཆུ་རགས་ག་ཚད་བརྒྱབ་ཡོད་ན། དེ་ཚོ་ནང་ལོགས་ནས་ག་ཚད་ཙམ་ཞིག་དཔེར་ན་གློག་ཤུགས་ད་ཅིག་ཆུ་ཤུགས་གློག་འདོན་ལ་དཔེར་ན་ཁོ་རང་ཚོས་བེད་སྤྱོད་བྱེད་ཀྱི་ཡོད་ན། ཆུ་རགས་ད་རྒྱ་ནག་གི་ཁྱོན་ཡོངས་འདྲ་ཞིག་ན་ནི་895་ཙམ་འདྲ་ཞིག་ལབ་ཀྱི་ཡོད་རེད། ཆུ་རགས་ཆེ་བ་ཆུ་རགས་ཁྱོན་བསྡོམས་ནས་ཡོད་རེད་བ། འཛམ་བུ་གླིང་ནང་མང་ཤོས་འདི་ཆགས་བསྡད་ཡོད་རེད། ད་ཆུ་བོད་ཀྱི་ས་ཁུལ་ནང་ལོགས་ད་རེད། ད་རྒྱ་ནག་གི་ས་ཁུལ་ཡོངས་ནང་ལོགས་ལ་ཆུ་རགས་ཆེ་ཤོས་དེ་ཆུ་རྒྱུག་ཆུ་ཆེ་ཤོས་དེ་ད་ལྟ་ད་འབྲི་ཆུ་རེད་བ། འབྲི་ཆུ་ཡིན་དུས་སྐབས་སུ་འབྲི་ཆུ་སྒང་ལ་ཆུ་རགས་མང་ཤོས་དེ་བརྒྱབ་འདུག་འབྲི་ཆུ་ནང་ལྟ་བུ་ཡིན་ན་ནི་ཆུ་རགས་1050་ལྷག་ཅིག་འབྲི་ཆུ་སྒང་རང་ལ་ཡོད་རེད་ལབ་ནི། ད་འབྲི་ཆུ་གི་ཡན་ལག་དང་ཚང་མ་ཚུད་ནི་རེད་ད། ད་འདི་མ་ཟད་ཨ་ནི་ད་ཆུ་རགས་ཆེ་བ་མང་པོ་ཅིག་བརྒྱབ་ཡོད་རེད། ད་ད་ལྟ་ལས་གཞི་འདི་ནང་ལོགས་ཆུ་རགས་27་ཅིག་བརྒྱབ་ཡིན་ལབ་འདུག་ད་ཁྱོན་བསྡོམས་ད་ཆུ་རགས་ད་ཁ་ལོ་མང་མང་དྲགས་ནས་ད་ད་ལྟ་གི་ཆུ་འདི་ཚོ་ཚང་མ་ནམ་རྒྱུན་འདི་ན་ང་ཚོ་རྒྱུག་ཆུ་ལབ་དུས་སྐབས་སུ་ལ་ཆུ་གཅིག་རྒྱུག་སྡོད་ཡ་ཅིག་ཨེ་འདྲ་འདྲ་ཅིག་ཡོད་རེད་བ། དེ་ཆུ་དེ་འབྲི་ཆུ་དེ་ཆུ་ཚང་མ་ཁ་ལོ་རེད། མཚོ་འདྲ་ཆུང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 ་དེ་འདྲ་ཆགས་སྡོད་རྒྱུ་རེད་ཅེས་འདི་རྣམ་པ་འདྲ་ཆགས་སྡོད་རྒྱུ་རེད། ཆུ་རགས་རྐྱེན་གྱིས་རེད། ཆུ་རགས་རྐྱེན་གྱིས་ད་ཆུ་འདི་ཚོ་ཚང་མ་ནམ་རྒྱུན་དུ་རྒྱུག་ཡས་འདི་འདྲ་མེད་རྒྱུ་བྱས། ཆུ་མཛོད་ཆུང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 ་འདི་འདྲ་མང་པོ་བརྒྱབ་ཡོད་དུས་སྐབས་སུ་ལ་ཆུ་འདི་ཚང་མ་ཁ་ལོ་ད་གསོ་མེད་རྒྱུ་རོ་ཅིག་ཆགས་སྡོད་རྒྱུ་ཅིག་འདི་འདྲ་དཀའ་ངལ་ཆེ། ད་འདི་འདྲའི་གི་ཆུ་རགས་མང་པོ་བརྒྱབ་ཡོད་རྐྱེན་གྱིས་ད་ལྟ་ ཉ་དེ་ཚོ་མང་པོ་ཅིག་མེད་པ་ཆགས་འདུག་ད་ནམ་རྒྱུན་དུ་ཉ་དེ་ཡོད་རྒྱུ་དེ་ཚོ། དེ་ཡིན་དུས་སྐབས་སུ་ལ་2020་ལོ་ལ་རྒྱ་ནག་གཞུང་གིས་བཀའ་རྒྱ་བཏང་འདུག་བ། དེའི་ནང་ལོགས་ལ་ད་ལོ་10་རིང་ག་ལ་ཁོ་ཚོ་ཉ་ཟིན་ཆོག་གི་མེད་ལབ། ད་དེ་ཚོ་ཉ་དེ་ཚོ་ཡར་གསོ་ཡ་ཡིན་ལབ། ད་ཁོ་རང་ཚོ་བཀའ་རྒྱ་དེ་ཚོ་ད་དཀའ་ངལ་ཅིག་ཡོད་འདྲ་བྱས་ན་ཁོ་ཚོ་གིས་ཧ་གོ་གི་ཡོད་རེད་དེ། དེ་གི་སྒང་གི་ཅིག་ང་ཚོ་རྨ་འདྲ་ཅིག་ཡོད་ན་ན་ཚ་ག་བ་ལ་འདུག་སྨན་བཅོས་མ་བྱས་བྱས། སྒང་ལ་རྨ་སྨན་ཅིག་བྱུགས་ནས་བཞག་ཡ་ཅིག་འོ་འདྲ་ཅིག་ཨེ་འདྲ་ཡོད་རྒྱུ་འདྲ་ཅིག་རྣམ་པ། ཨ་ནི་ཁོ་རང་ཚོ་གི་ད་ལྟ་ད་ཆུ་གི་ཉ་གི་མེད་པ་ཆགས་འགྲོ་དུས་སྐབས་སུ་ལ་ཆུ་རགས་ཀྱི་དཀའ་ངལ་ཡིན་པ་ཁོ་རང་ཚོ་གི་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་ཆུ་རགས་དེ་ཅིག་ཡར་མ་སྤྲད་བྱས་དེ་ལ་ཡང་ཆུ་ཉ་ཟིན་མེད་དེ་མེད་པ་ཏིས་ཅིག་ལོ་10་རིང་ལ་མཚམས་བཞག་ཡ་དེ་འདྲའི་གི་ད་ཁོ་ཚོ་གི་ལས་ཀ་བྱེད་སྟངས་ཨེ་འདྲ་འདྲ་ཅིག་རེད་འདུག་རྒྱ་ནག་གཞུང་གི་ལའོ། ལགས་སོ། ད་འབྲི་ཆུ་གཅིག་པོ་སྒང་ལ་དཔེར་ན་ཆུ་རགས་5000་ལབ་ན་ད་དཔེ་མང་པོ་ཆགས་ཀྱི་ཡོད་རེད་བ། ད་ཡིན་པ་ནས་དཔེར་ན་འབྲི་ཆུ་སྒང་ཆུ་རགས་50་བརྒྱབ་ཡིན་ན། འབྲི་ཆུ་འདི་ད་ཅིག་ཁོ་རང་གི་ད་ཅིག་རྒྱུ་བ་གི་ཚད་གཞི་རེད། ཅིག་ཆུ་རྒྱ་ཁྱོན་ཡོད་རེད། དེ་ཚོ་ཡིན་པ་ཉུང་རུ་ཡོད་པ་གསལ་བོ་རེད་བ། ད་ཡིན་ན་འབྲི་ཆུ་འདི་རིམ་པས་འདུག་སེ་མ་ཡང་ཅིག་ང་ཚོ་ཨེ་ཤ་ཡ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་ནང་རྒྱུག་གི་ཡོད་དུས་ཙམ་པ། ད་རྒྱལ་ཁབ་དེ་ཚོའི་ངོས་ནས་ཅིག་ཡང་རྒྱ་ནག་གིས་དཔེར་ན་འབྲི་ཆུ་སྒང་ཆུ་རགས་བརྒྱབ་པ་དེ་ཚོ་ལ་ཅིག་ངོ་རྒོལ་གྱི་རྣམ་པ་རེད། དེ་འདྲ་ནམ་རྒྱུན་ཅིག་ན་དེ་འདྲ་བྱུང་ཡོད་རེད་ཉི་མ། འབྲི་ཆུ་དེ་ང་ཚོ་ད་ལྟ་བོད་ནས་རྒྱ་ནག་མ་གཞི་གཞན་པ་ཨེ་ཤ་ཡ་ལུང་པ་གཞན་པ་ལ་རྒྱུག་གི་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་ད་བོད་ནས་ཆུ་ཡང་གཞན་པ་ཡོད་རེད་བ། ད་ལྟ་རྫ་ཆུ་འགྲོ་ཡིན་ན་ནི་ད་ལྟ་ཨེ་ཤ་ཡ་གི་ད་ལྷོ་ཤར་ཨེ་ཤ་ཡ་གི་ས་ཁུལ་མང་པོ་ཞིག་ན་རྒྱུག་གི་ཡོད་རེད་བ། འབྲི་ཆུ་ལྟ་བུ་ཡིན་རྫ་ཆུ་ལྟ་བུ་ཡིན་ན་ནི་ད་ལྟ་ད་ལ་ཨོ་སི་ཐའི་ལེན་ཀམ་བོ་ཌི་ཡ་ཝེ་ཏི་ནམ་འདི་ཚོ་ཚང་མ་ན་མར་རྒྱུག་གི་ཡོད་དུས་སྐབས་སུ་ལ་འདི་སྒང་ལ་རྒྱ་ནག་གཞུང་གིས་ཡང་ལས་གཞི་མང་པོ་ཅིག་ཡོད་རེད། ད་ལྟ་ཆུ་རགས་ཀྱི་ལས་གཞི། ད་འདི་ཚོ་ལྟ་བུ་ལྟ་བ་འདྲ་བྱས་ན་ད་ལྟ་ཆུ་རགས་11་ཙམ་ཅིག་བརྒྱབ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཆུ་རགས་11་དེ་ཚོ་བརྒྱབ་པའི་རྐྱེན་གྱིས་ད་ལྟ་ས་གནས་འོག་ལ་གནས་བསྡད་མཁན་ལུང་པ་མང་པོ་ཅིག་ད་མི་མང་འདི་ཚོ་ཚོར་བ་ཤུགས་ཆེན་པོ་ཞིག་འདུག་དམིགས་བསལ་གྱིས་ང་ཚོ་ན་ནིང་ལོ་ལ་ནི་ང་ཚོ་གི་ད་ལྟ་ཐའི་ལེན་ལ་ཚོགས་འདུ་ཞིག་ཚུགས་རེད་བ། ཐའི་ལེན་ལ་ཚོགས་འདུ་ཚུགས་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་ནམ་རྒྱུན་དུ་ཡིན་ན་ཁོ་ཚོ་ཁ་ལོ་ཆུ་དཀའ་ངལ་ཡོང་ན་ཡོད་འདྲ་བྱས་ན་ཁོ་རང་ཚོ་ལུང་པ་ནང་ལོགས་ལ་ཅིག་ཨེ་འདྲ་ཅིག་གཞུང་ལ་ད་སྐྱོན་འཛུགས་བྱས་ད་ནི་ད་ཕར་ཚུར་ལ་འདི་བཞིན་མ་གཏོགས་ལུང་པ་གཞན་པ་ལ་སྐྱོན་འཛུགས་བྱེད་ཀྱི་མི་འདུག་བ། ད་དམིགས་བསལ་གྱི་ད་ལོ། དེང་སང་ལྟ་བུ་ལྟ་བ་འདྲ་བྱས་ན་དམིགས་བསལ་ཁོང་ཚོ་མི་མང་གི་འཚོ་བ་ལ་རྒྱ་ནག་གཞུང་གིས་ཆུ་རགས་བརྒྱབ་པའི་རྐྱེན་གྱིས་ཁོ་རང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་བ། དེ་འདྲའི་མི་མང་གི་བསམ་ཚུལ་ཤུགས་ཆེན་པོ་སྤེལ་ཡོད་དུས་སྐབས་སུ་ལ་ད་ད་ལྟ་ཁོ་རང་ཚོ་གིས་ང་ཚོ་མཉམ་དུ་ལ་ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་མཉམ་དུ་ལ་ང་ཚོ་མཉམ་རུབ་བྱས་ནས་ང་ཚོ་ཚོགས་འདུ་ཚོགས་དུས་བོད་ཀྱི་ཆུ་དེ་ཨ་ནི་རྫ་ཆུ་དེ་ང་ཚོ་བོད་ནས་ཡོང་གི་ཡོད་རེད། དེ་ག་ལ་ཆུ་རགས་མང་པོ་བརྒྱབ་པ་འདྲ་བྱས་ན་ང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་ལབ་ནས་ཁོ་རང་ཚོ་གིས་ཡང་ཚོར་བ་ཤུགས་ཆེན་པོ་ཞིག་འདུག་དེ་ཡི་སྐབས་སུ་ལ་ཐའི་ལེན་ནང་ལོགས་ལ་ཁོ་རང་ཚོ་ཁ་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་དང་ནི་མི་མང་ཡོད་རེད་བ། གྲོང་གསེབ་མི་མང་དེ་ཚོའི་སྒང་ལ་ཁོ་རང་ཚོ་གི་ད་ལྟ་ངེད་ཀྱིས་ད་ཁོང་ཚོ་གི་ད་ལྟ་ཉམས་ཞིབ་ག་འདྲས་བྱེད་ཀྱི་འདུག་ཁོ་རང་ཚོ་གི་ད་དོ་སྣང་ག་ཚོད་འདུག་ཨེ་འདྲ་ཅིག་ལྟ་བསྡད་དུས་སྐབས་སུ་ལ་ཁོ་རང་ཚོ་ཚོགས་འདུ་ཟླ་བ་ཟླ་བ་ལ་ཚོགས་འདུ་གསུམ་བཞི་ཨེ་འདྲ་བྱས་ནས་མཐོ་སློབ་ཁག་དེ་མ་ཨེ་འདྲ་ཚོགས་འདུ་ཚོགས་འདུག་འདི་ག་ཆུ་འདི་ག་ལ་ད་དཀའ་ངལ་ག་འདྲས་ཡོད་མེད་དང་མི་མང་གི་ད་ཆུ་རགས་ག་འདྲས་རྒྱག་གི་ཡོད་མེད་དང་ནི་རྒྱ་ནག་གཞུང་གིས་ནི་ག་རེ་དངུལ་སྤྲད་བྱས་ཡང་ཁོ་རང་ཚོ་ལུང་པ་ནང་ལོགས་ལ་ཡང་གཞུང་གིས་ཆུ་རགས་མང་པོ་བརྒྱབ་ཀྱི་འདུག་དེ་ཡིན་དུས་སྐབས་སུ་ལ་མི་མང་ཚོ་ལ་ཚོར་བ་ཤུགས་ཆེན་པོ་འདྲ་ཅིག་འདུག་ད་འདི་གི་ཁ་ལོ་ཁེ་ཕན་འདི་ཚོ་ཚང་མ་ད་གཞུང་དང་ནི་བཟོ་གྲྭ་ཆེ་བ་འདི་ཚོ་རག་འགྲོ་གི་ཡོད་པ་དང་ཨ་ནི་དཀའ་ངལ་མྱངས་མཁན་འདི་ཚོ་མི་མང་དཀྱུས་མ་འདི་ཚོ་དཀའ་ངལ་མྱངས་ཀྱི་ཡོད་པ་ཨ་ནི་ཁོ་རང་ཚོ་གི་དེ་འདྲའི་NGO་དེ་འདྲ་མང་པོ་ཞིག་འདུག་ད་དེ་འདི་གསལ་པོ་རེ་ཞིག་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ད་སྲིད་ཇུས་དེ་ཆུ་རགས་བརྒྱབ་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་བོད་ས་ཁུལ་རེད། རྒྱ་ནག་མི་མང་རེད། བོད་མི་མང་རེད། དེ་གཅིག་པུ་ཞིག་གནོད་ཀྱི་མེད་པ་དེ་གཤམ་འོག་གི་ལུང་པ་མང་པོ་ཞིག་ལ་གནོད་སྐྱོན་བྱེད་ཀྱི་ཡོད་པ་ལགས། ལགས་སོ། ད་གལ་ཏེ་རྒྱ་ནག་གཞུང་གིས་ད་ལྟ་ཁམས་སྡེ་དགེ་ད་ལྟ་དབོན་སྟོད་ཁུལ་ལ་ད་ལྟ་དེ་ཆུ་རགས་གསར་རྒྱག་གི་ལས་གཞི་ཡོད་ར་དེ་ལམ་ལྷོང་མ་བྱུང་བ་བྱས་དེ་རྒྱག་མ་ཐུབ་པ་ཡིན་ན་དེ་ཁྱོན་ནས་རྒྱ་ནག་ལ་གྱོང་གུད་ག་ཚོད་ཙམ་རག་གི་ཡོད་ན། ཆུ་རགས་འདི་ད་ལྟ་འདི་སྐམ་ཐོག་ཅིག་འདུག་ཨ། ཆུ་རགས་འདི་ལས་གཞི་འདི་འདི་མཉམ་དུ་འདི་ལས་གཞི་འདི་ནང་ལ་ཚུད་འགྲོ་འདུག་ད་ལྟ་South to North Water Transfer Project ལབ་ནས་ཆུ་ཁ་བསྒྱུར་ལྷོ་ནས་བྱང་ཡ། འོན་ཏེ་ལ་ཆུ་ཁ་བསྒྱུར་བྱས་ཀྱི་དེ་འདྲའི་ལས་གཞི་ཅིག་ཡོད་རེད། འདི་ནང་ལོགས་ལ་ཁོ་རང་ཚོ་གི་ལས་གཞི་འདི་ནང་ལོགས་ལ་Central Water Diversion Project West East ལབ་ནས་ཁོ་ཚོ་གི་ཁག་གསུམ་ལ་ཡོད་ཤོད་ད། ཨ་ནི་འདི་གསུམ་ནང་ལོགས་ལ་ད་ལྟ་ད་East དང་ག་རེ། Sorry, East དང་Central འདི་ཡོད་རེད་བ། ད་ཆུ་ཁ་བསྒྱུར་བྱེད་དེ་ཡོད་རེད། ད་ལྟ་ཆུ་ཁ་བསྒྱུར་བྱེད་ས་རེད། ཆུ་ཁ་བསྒྱུར་བྱེད་བྱས་འདི་ཡང་དཀའ་ངལ་མང་པོ་ཞིག་ཡོད་རེད། ད་ཡང་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་ལབ་ན། ད་ལྟ་ཁོང་ཚོ་ད་རྒྱ་ནག་གི་ས་ཁུལ་ཨ་ནི་ནུབ་ལ་ཡོད་པའི་ས་ཁུལ་མང་པོ་ཅིག་ལ་ཆུ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་བ། འདི་གིས་ནི་ཁོང་ཚོ་གི་ཆུ་མང་པོ་ཅིག་ད་ཤར་ལ་ཡོད་པའི་ཆུ་མང་པོ་ཅིག་ཁོང་ཚོ་གི་ས་ཁུལ་ལ་ཡར་བཏང་བྱས་ཁོང་ཚོ་གི་ཆུ་གི་དཀའ་ངལ་སེལ་གྱི་ཡིན་ལབ་ནས་ཁོ་རང་ཚོ་གི་ལས་གཞི་ཨེ་འདྲ་མང་པོ་ཅིག་བསྒྲིགས་ཡོད་རེད། ད་འདི་ནང་ལོགས་ད་ལྟ་འདི་ཆུ་རགས་དེ་ཆུ་མཛོད་རུ་ཅིག་ཆགས་བསྡད་ཡོད་རེད། འདི་གཞན་པ་ གཤམ་ལ་ཡོད་རྒྱུ་ཚོ་ཆུ་རགས་འདི་ཚོ་མང་ཆེ་གློག་ཁང་རུ་ཆགས་འདུག་གློག་བཟོས་མ་གཏོགས་འདི་གི་སྐམ་ཐོག་ཅིག་ཆུ་དེ་ཆུ་མཛོད་ཁོ་རང་ཨ་ནི་ཆུ་བཀག་བྱས་ཨ་ནི་གློག་བཟོས་མ་ཟད་ཆུ་དེ་ཁ་སྒྱུར་བྱས་ཀྱི་ཆུ་དེ་ཅིག་བེད་སྤྱོད་བྱེད་ཀྱི་རེད་ལབ་ནས་ཁོ་རང་ཚོས་གསུང་གི་འདུག་དེ་ཉམས་ཞིབ་བྱེད་བསྡད་མཁན་ཡོད་རེད་བ། ཁོ་རང་ཚོ་གི་ད་བོད་ནང་རྒྱ་ནག་ལ་རེད། དེ་ཚོ་ག་ཉམས་ཞིབ་བྱེད་བསྡད་མཁན་ཁོ་རང་ཚོ་གི་ག་གསུང་ལབ་ན། ད་ལྟ་སྐམ་ཐོག་གི་ས་ཁུལ་ཆུ་རགས་དེ་ཆུ་ཁ་སྒྱུར་བྱས་ཀྱི་ལས་གཞི་ཅིག་ནང་ལ་ཡོད་རེད་གསུང་གི་འདུག་ལགས། ད་ལགས་ད་ལྟ་འདི་འདྲའི་ལམ་ལྷོང་མ་འགྲོ་འདྲ་ཞིག་ན་ཨ་ནི་མི་ད་གློག་ད་ལྟ་ཁ་ལོ་ནུབ་ནས་ཤར་ལ་ཕར་ཆུ་ཁ་སྒྱུར་གློག་བཏང་ཡ་ཞིག་ཡོད་རེད་བ། འོན་ཏེ་དཀའ་ངལ་ཞིག་འཕྲད་ཀྱི་རེད་བ། འདི་ལྟ་བུ་ཨ་ནི་ད་ལྟ་ཆུ་ཁ་སྒྱུར་བྱས་ལ་ཡི་དཀའ་ངལ་ཞིག་འཕྲད་ཀྱི་རེད་བ། ཨ་ནི་ཁོ་རང་ཚོ་ད་ཁེ་མེད་ཁོ་རང་ཚོ་གི་ཨི་ཀོ་ནོ་མིག་ད་ལྟ་དཔལ་འབྱོར་གྱི་ད་ཐོག་ནས་ལྟ་བ་འདྲ་ཞིག་ན་ཨ་ནི་མི་མང་གི་ད་འཚོ་བ་ལ་ལྟ་བ་འདྲ་ཞིག་ན་ཁོ་རང་ཚོ་གི་ད་ཡིན་པ་རེད། རྒྱ་ནག་གཞུང་གི་ནམ་རྒྱུན་དུ་བྱེད་བསྡད་ན་ཞིག་དཔལ་འབྱོར་ལ་མང་ང་དེ་བྱེད་ཀྱི་འདུག་དོ་སྣང་བྱེད་ཀྱི་འདུག་མི་མང་གི་འཚོ་བ་ལ་ཁོང་ཚོ་གི་མི་མང་དང་ཁོར་ཡུག་ལ་ཁོང་ཚོ་གི་བསམ་བློ་བཏང་གི་མི་འདུག་དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་གི་ད་དེ་ལས་གཞི་དེ་ད་མུ་མཐུད་ནས་འགྲོ་གི་རེད་བསམ་གྱི་འདུག་ལགས། ད་ལྟ། ལགས། བདེ་ཆེན་དཔལ་མོ་ལགས་ཀྱིས་ད་འདས་པའི་ལོ་15་རེ་གཅིག་མ་གཅིག་ཕྱི་མིག་ཡང་བསྐྱར་ཅིག་བལྟས་པ་ཡིན་ན་རེད་བ། ད་ལྟ་ད་བདེ་ཆེན་དཔལ་མོ་ལགས་ཀྱིས་བོད་ཁོར་ཡུག་དང་འབྲེལ་བའི་སྒང་ལ་ཉམས་ཞིབ་མང་པོ་གནང་ཡོད་རེད། ད་ནང་བཞིན་གྱི་ད་བོད་ཀྱི་གཙང་པོ་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་རྒྱ་ནག་གཞུང་གིས་ད་དཔེར་ན་སྲིད་བྱུས་དང་ལྡན་པའི་ཐོག་ནས་རེད་བ། ད་དུ་ཕྱི་ནས་བལྟས་པ་ཡིན་ན་ཡང་ཅིག་ཡར་རྒྱས་ཀྱི་རྣམ་པ་ཡོད་པ་བྱས། ད་དོན་དངོས་ཁོ་རང་ཚོ་གི་ཁེ་ཕན་དང་བོད་ཀྱི་ཁོར་ཡུག་གཏོར་སྐྱོན་བཏང་ཡག་གི་ལས་གཞི་དེ་འདྲ་མང་པོ་ཞིག་སྤེལ་ཡོད་རེད་བ། ད་ད་ལྟ་བར་དུ་ཅིག་དངོས་གནས་བོད་ཀྱི་ཁོར་ཡུག་ལ་ད་ཅིག་གཏོར་སྐྱོན་རེད། ད་ནང་བཞིན་གྱི་ད་ཅིག་གྱོང་གུད་ཚབས་ཆེ་ཤོས་ཕོག་ཡག་གི་ཡོད་ར། ད་ཅིག་དེ་འདྲའི་གི་དཔེར་ན་རྡོག་རོལ་བཏང་པ་ཅིག་ཡོད་ར། དེ་འདྲའི་སྲིད་བྱུས་འདྲ་བོ་ཅིག་དང་ཡང་མིན་ན་དཔེར་ན་ལས་གཞི་དེ་འདྲ་ཅིག་སྤེལ་ཡོད་ལ་ཅིག་དེ་འདྲ་འདྲ་བོ་ཅིག་ག་རེ་གསུང་ཡ་ཡོད་ན་ལ། ད་ལས་གཞི་ད་རྒྱ་ནག་གཞུང་གིས་ད་ཁོར་ཡུག་བོད་ཀྱི་ཁོར་ཡུག་ད་གཏོར་བཤིག་བཏང་ཡ་འདི་ད་1959་ནས་ད་ད་ལྟ་བར་དུ་ད་གཏོར་བཤིག་ད་བཏང་དང་བཏང་བཞིན་བཏང་བསྡད་པ་ཅིག་རེད་བ། ཨ་ནི་སྔོན་མ་འདྲ་བོ་ཅིག་ན་ནི་1960 70་སྐབས་སུ་ལ་བོད་ཀྱི་ས་ཁུལ་མང་པོ་ན་ཤིང་སྡོང་མང་པོ་ཅིག་བཅད་ཀྱི་དེ་འདྲའི་གི་ལས་གཞི་མང་པོ་ཅིག་འགྲོ་རེད་བ། ཤིང་སྡོང་མང་པོ་བཅད་བྱས་དེ་ཚོ་མང་པོ་ཅིག་རྒྱ་ནག་ལ་ཕར་དབོར་བྱས་དེ་འདྲའི་འདྲ་བོ་བྱས། དེ་མ་ཟད་ནིའུ་ཀི་ལི་ཡར་ཝེ་སི་མང་པོ་ཅིག་ད་ཁོང་ཚོ་གིས་དེ་ལ་བོད་ས་ཁུལ་ནང་ལ་མར་གཡུག་གས་དང་དེ་ཚོ་གད་སྙིགས་ཚང་མ་མར་གཡུག་གས་དེ་ནང་ལ་གཡུག་གས་དང་། འདི་མ་ཟད་ད་ད་ལྟ་ལྟ་བ་འདྲ་བྱས་ན་ལོ་རེ་ལོ་འགྱུར་བ་འགྲོ་གི་འདུག་ཁོ་རང་ཚོ་གིས། ད་ད་ལྟ་འདྲ་བོ་བྱས་ན་རྒྱ་ནག་གཞུང་གིས་ད་གཏེར་ཁ་སྔོག་འདོན་མང་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་འདི་མ་ཟད་ད་རྒྱ་ནག་གཞུང་གིས་ད་དེང་སང་རྒྱ་ནག་གཞུང་གིས་ཁོ་རང་ཚོ་གིས་ད་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོ་གིས་ད་ཨི་མེཇ་བུ་སི་ཊིང་རེད་དོ་ཧ་ལ་གི་རེད། ཁོ་རང་ཚོ་གི་མིང་འདི་མིང་འདི་ཡ་རྒྱལ་སྤྱིའི་ནང་ལོགས་ལ་སྐད་གྲགས་ཡོང་ཡའི་ཆེད་དུ་ཁོ་རང་ཚོ་གིས་ད་ལྟ་ཞི་ཅིན་ཕིང་ཁོ་རང་སླེབས་ནས་བྱས་ནས་ཨི་ཀོ་ལོ་ཇི་ཀལ་སི་ཝི་ལའི་ཟེ་ཤན་ནས་ཐ་སྙད་འདི་ཚོ་བེད་སྤྱོད་བྱས་བྱས། ཨ་ནི་ད་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོ་གིས་ད་ནམ་རྒྱུན་ཡིན་ན་ཁོ་རང་ཚོ་གིས་འདི་བྱེད་ཀྱི་འདུག་བ། གློག་ཡོང་ས་ཡོང་ཁུངས་གཙོ་བོ་དེ་ཁོང་ཚོ་སོ་ལར་བེད་སྤྱོད་བྱས་ནས་ཨ་ནི་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་80%་ཙམ་ཅིག་ཀོལ་བེད་སྤྱོད་བྱས་ནས་ཨ་ནི་གློག་བཟོ་དགོས་རེད་བ། ཨེ་ནར་ཇི་བེད་སྤྱོད་རྡོ་སོལ་དང་ནའོ། ཉི་འོད་ལ་ཆགས་བསྡད་ཡོད་ར། རྡོ་སོལ་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ཁོ་ཚོ་གི་80%་ཙམ་ཅིག་རྡོ་སོལ་ནས་ཡོང་གི་འདུག་ཨེ་ནར་ཇི་དེ། ཡིན་ན་ཡང་ད་ད་ལྟ་ཁོ་ཚོ་གི་དེ་གི་ཁོར་ཡུག་ནང་ལོགས་ལ་འབག་བཙོག་ཤུགས་ཆེན་པོ་ཡོད་དུས་སྐབས་སུ་ད་དེང་སང་གནམ་གཤིས་འགྱུར་ལྡོག་དང་ཀ་ལའི་མེཊ་ཅེན་ཇི་དང་དེ་ཚོ་གི་ད་ག་ལབ་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ད་དར་ཏེ་འདུག་དེ་རྒྱལ་སྤྱིའི་ནང་ལོགས་ལུང་པ་ཚང་མ་ད་ང་ད་འདི་ག་ལབ་དགོས་རེད། ལུང་འདི་ཨེ་ནར་ཇི་ག་ལབ་དགོས་རེད། ཨེ་མི་ཤན་ཉུང་དུ་བཏང་གི་ཡིན། ཀར་བོན་ཨེ་མི་ཤན་འདི་ཉུང་དུ་བཏང་གི་ཡིན་ན་ལུང་པ་ལུང་པ་ཁོ་རང་ཚོ་གི་ད་དམ་བཅའ་ཞིག་བཞག་དགོས་འདུག་དེའི་ནང་ལོགས་2020་ལོ་ལ་ཨ་ནི་ཞི་ཅིན་ཕིང་གིས་ཁོ་རང་གི་ད་ང་ཚོ་རྒྱ་ནག་འདྲ་བོ་ཡིན་ན་ནི་ཀར་བོན་ཨེ་མི་ཤན་འདི་པིག་དེ་2060་ལ་ཀར་བོན་ཨེ་མི་ཤན་པིག་བྱེད་ཀྱི་ཡིན། ཨ་ནི་འདི་ནང་ལོགས་ཁོང་ཚོ་གི་ད་ཁོར་ཡུག་ནང་འབག་བཙོག་དེ་ཉུང་དུ་བཏང་གི་ཡིན། ད་ཁོང་ཚོ་གི་ཀོ་ལ་སོ་ལར་དེ་ཚོ་བེད་སྤྱོད་མ་བྱས་བྱས་ཨ་ནི་འདི་བེད་སྤྱོད་བྱེད་ཀྱི་ཡིན། ད་གི་རིན་ཨེ་ནར་ཇི་བེད་སྤྱོད་བྱེད་ཀྱི་ཡིན་ལབ་ཁ་གཡར་བྱས། ཨ་ནི་ད་ལྟ་ད་བོད་ནང་ལོགས་ལ་རེད། ཨ་ནི་རྒྱ་ནག་ཁྱོན་ཡོངས་ལ་ཨ་ནི་སོ་ལར་གློག་ནས་ཉི་འོད་ནས་ཨ་ནི་གློག་བཟོ་ཡ་དང་ཨ་ནི་རླུང་ནས་ཝིན་ཌི་ཨེ་ནར་ཇི། ཨ་ནི་ད་ལྟ་ད་ཆུ་གློག་ད་འདི་ཚོ་གསུམ་ལ་མང་ཤུགས་རྒྱག་གི་ཡིན་ལབ་ཁོ་རང་ཚོ་གིས་ད་དེ་འདྲའི་ལས་གཞི་དེ་མང་པོ་ཅིག་སྒྲིག་བཞག་ཡོད་རེད་བ། ད་འདི་ཡིན་དུས་སྐབས་སུ་ལ་ད་ལྟ་ང་ཚོ་གི་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ད་ལྟ་གཏེར་ཁ་སྔོག་འདོན་ཡིན་པ་ཆ་ཞིག་ད་ལི་ཐི་ཡམ་མང་པོ་ཅིག་འདོན་དགོས་རེད། ཨི་ལེག་ཊི་རིག་བེ་ཊི་རི་འདི་ག་ལབ་རེད། གློག་རྫས། གློག་རྫས་ལའོ། འོ་འདི་བེ་ཊི་རི་བེད་སྤྱོད་བྱས་ཆེད་དུ་ལི་ཐི་ཡམ་དགོས་རེད་བ། ལི་ཐི་ཡམ་འདི་མང་པོ་ཅིག་གཏེར་ཁ་སྔོག་འདོན་བྱས་བྱས་འདི་ཚོ་ཡང་མང་པོ་ཅིག་འོར་འདྲེན་བྱེད་ཀྱི་འདུག་བ། འདི་མ་ཟད་ད་ལྟ་ག་ལབ་རེད། ད་ཆུ་རགས་འདྲ་བོ་ཅིག་རེད། ཆུ་རགས་ཀྱིས་མང་པོ་ཞིག་གནས་སྤོས་བྱེད་དགོས་རེད། འདི་ལྟ་བུ་ཨ་ནི་ད་ལྟ་འབྲོག་པ་མང་པོ་ཅིག་ད་རྩྭ་ཐང་མང་པོ་ཅིག་བྱེ་ཐང་འགྱུར་འགྲོ་དུས་སྐབས་སུ་ལ་ཡང་ཁོ་རང་ཚོ་གི་རྩྭ་ཐང་སྲུང་སྐྱོབ་ཆེད་དུ་ཡིན་ལབ་ནས་འབྲོག་པ་མང་པོ་ཞིག་གནས་སྤོས་བྱེད་དགོས་རེད། ཨ་ནི་ད་འདི་ལྟ་བུ་ལས་གཞི་ད་ག་ལབ་རེད། ད་ཀ་ལའུ་ཌི་སི་ཌིང་ལབ་ནས་ཡང་གནམ་ནང་ལ་ཆར་པ་མང་ད་དེང་སང་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་ད་ཆར་པ་བབས་ས་ལ་ཆར་པ་མ་བབས་བྱས། ཁ་ཤས་མ་བབས་ས་ལ་ཆར་པ་ཤུགས་ཆེན་པོ་བབས་པས་ད། གནམ་གཤིས་འགྱུར་ལྡོག་དེ་ད་ཁྱོན་ཡོངས་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དམིགས་བསལ་གྱི་རྡ་རམ་ས་ལ་ལྟ་བུ་ཞིག་ན་རྡ་རམ་ས་ལ་ལ་ང་ཚོ་ད་ལྟ་རང་ཉི་མ་ཤར་གྱི་འདུག་བསམ་དུས་སྐབས་སུ་ལ་ཡང་ཆར་པ་བབས་པས་དེ་དེ་འདྲའི་འདྲ་བོ་ཅིག་ད་གནམ་གཤིས་འགྱུར་ལྡོག་དཔེ་གསལ་པོ་འདུག་ནམ་རྒྱུན་དུ་ནི་ང་ཚོ་དགུན་ཁ་དཔེ་གྲང་མོ་ཡོད་ལབ་ཀྱི་ཡོད་རེད་བ། ད་ཡང་འདི་དགུན་ཁ་དེ་དཔེ་གངས་མ་བབས་ཁ་སང་སྔོན་ནས་གངས་མ་བབས་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་བ། ད་ཡང་ཧོབ་དེ་མ་གངས་བབས་དུས་སྐབས་སུ་ལ་ད་དེ་འདྲའི་གི་གནམ་གཤིས་ཁ་ལོ་འགྱུར་ལྡོག་དེ་དཔེ་ཤུགས་ཆེན་པོ་འགྲོ་བསྡད་འདུག་བ། དེ་ཡིན་དུས་སྐབས་སུ་ལ་ང་ཚོ་བོད་ས་ཁུལ་ནང་ལོགས་ཡིན་ན་ཡང་རེད། རྒྱ་ནག་ས་ཁུལ་ནང་ལོགས་ལ་ཆར་པ་མ་བབས་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་གིས་རྫས་གནམ་ལ་རྫས་ཅིག་བཏང་ནས། ཨ་ནི་ཨ་ཡོ་ཌིན་ལབ་ནས་ཁོང་ཚོ་གིས་གནམ་ལ་རྫས་བཏང་བྱས་ཡང་ཆར་པ་བབས་བྱས། ཡང་ཁ་ཤས་ཡང་གནམ་རྫས་བཏང་བྱས་ཆར་པ་བཀག་ཡ་དེ་འདྲས་ཀྱི་ཡང་ལས་གཞི་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་འདུག་ད་ད་ལྟ་བོད་ནང་ལོགས་ལ་ཁྱོན་ཡོངས་ལ་ད་ད་ལྟ་བར་དུ་500་ལྷག་ཅིག་བར་ནར་དེ་འདྲས་ཡོད་རེད་བ། གནམ་ལ་རྫས་བཏང་ཡ་དེ་500་ལྷག་ཅིག་བརྒྱབ་ཡོད་རེད། ད་ད་ལྟ་ཁོང་ཚོ་གི་འཆར་གཞི་ནང་ལ་ཡིན་ན་ནི་དེ་འདྲས་ད་50000་ལྷག་ཅིག་ཁོང་ཚོ་བོད་ཁྱོན་ཡོངས་ལ་འདི་འདྲས་རྒྱག་ཡ་གི་འཆར་གཞི་ཡོད་ལ། ད་དེ་འདྲས་ཅིག་གནམ་ལ་འདི་འདྲས་ཅིག་རྫས་བཏང་བྱས་དེ་འདྲས་བྱས་པ་རེད་ཞེ་ན། ནམ་རྒྱུན་དུ་གི་རང་བཞིན་གྱི་ད་ཁོར་ཡུག་ཅིག་གནམ་གཤིས་ཅིག་ཡོད་ར། འོན་ཏེ་ལ་འགྱུར་བ་མི་གི་ད་ཐེ་ཇུས་བྱས་བྱས་འདི་ནང་ལོགས་ལ་ནེ་ཅུ་རལ་འདི་མེད་པ། མེན་མེཌ་རང་བཞིན་གྱི་མེད་པ་བྱས་ཨ་ནི་མི་གི་ད་འདི་ནང་ལོགས་ལ་ཁྱད་པར་བཟོས་བྱས་ཨ་ནི་འདི་གི་ད་མ་འོངས་པ་ནི་ག་ལ་གཡས་གཡོན་གྱི་ལུང་པ་འདི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཉེན་ཁ་ཡོད་རེད། འདི་ལྟ་བུ་ང་རང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ལ་ད་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ནི་ད་ལྟ་མི་ཏོག་ཙམ་ཉུང་བ་ཡོད་ར། རྒྱ་ནག་གི་ས་ཁུལ་བརྩི་བ་འདྲ་བྱས་ན་རྒྱ་ནག་གི་ས་ཁུལ་ནང་ཆུ་འདི་ཚོ་ཕར་དབོར་འགྲོ་ཡ་གི་དེ་འདྲའི་གི་ཡང་ད་ལྟ་ད་འཛུགས་སྐྲུན་མང་པོ་ཞིག་འགྲོ་གི་ར། ད་ད་ལྟ་སའེན་ཊི་ཕིག་གི་རི་སར་ཆི་མང་པོ་ཞིག་འགྲོ་གི་འདུག་དེ་འདྲའི་གི་ད་མ་འོངས་པ་ཉེན་ཁ་ཅིག་འདྲ་ཞིག་མཐོང་གི་འདུག་ལགས། ལགས་སོ་ལགས་སོ། བདེ་སྐྱིད་དཔལ་མོ་ལགས། ད་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེར་མཚམས་འཇོག་ཞུ་གི་ཡིན། ལགས་སོ། ཨ་ནི་དེ་རིང་དུས་ཚོད་བཏོན་གནང་བ་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།